བཀྲ་ཤིས་བདེ་ལེགས། དེ་རིང་འདི་བྷུ་རུག་ལིན་གྱི་སི་ཊི་ཧོལ་དུ་ཡ་ཨེ་ཤི་ཡན་ཕེ་སི་ཊི་ཝལ་ཅིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ངོས་ནས་ད་ལྟ་ཉེ་ཆར་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་ལོག་བཤད་མཚན་སྨད། ད་ང་རང་ཚོ་བོད་པ་ནང་པའི་ཆོས་ནང་པར་དད་པ་ཡོད་མཁན་ནང་པའི་ཆོས་ཀྱི་དད་པ་ཡོད་མཁན་ཚང་མའི་གི་སེམས་ནང་ལ་གོ་རྟོགས་ཆེན་པོ་བློ་ཕམ་ཆེན་པོ་དེ་འདྲ་བྱུང་བའི་སྐབས་ད་ང་རང་ཚོ་འདིའི་ནང་ནས་ང་རང་ཚོ་བོད་པ་འདི་ག་ཚོད་སེམས་ནང་ལ་ཁ་ཤས་མི་དགོང་དག་གཉིད་ཁུག་པ་མ་རེད། ཁ་ཤས་ཞལ་ལག་ཅིག་མཆོད་པ་ཡིན་ནའི་བྲོ་བ་མེད་པ་བྱས། ད་ང་ཚོ་ཚང་མ་འདི་འདྲ་ཆགས་ཡོང་དུས་ག་ལ་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བསྡད་ཀྱི་མི་འདུག་དྲང་པོ་བྱེད་ཀྱི་མི་འདུག་གསར་འགྱུར་བརྒྱུད་ལམ་ཁག་ནས་དཔེ་ནོར་འཁྱོག་སྟོན་པ་དེ་ཀྱི་སྐུ་མདུན་ལ་མཚན་སྨད་ཞུ་རྩ་བ་ཉིད་ནས་འགྲིག་མི་འདུག་ཚང་འཛོམས་བྱེད་དགོས་འདུག་དེ་བི་ཌིའོ་ཡིན་ནའི་མར་དྲ་རྒྱ་དེ་མར་སྟོན་དགོས་ཀྱི་འདུག་ད་ནི་ང་ཚོ་བོད་རིགས་མི་རེ་ངོ་རེ་ངོས་ནས་དུས་ཚོད་ལྕོགས་ཀྱི་ཡིན་ན་ད་དུས་ཚོད་ལྕོགས་ཀྱི་ཡོད་ཟེར་ནི་མ་རེད། དངོས་གནས་བྱེད་དགོས་ཀྱི་རེད། ཚང་མས་ཀྱི་ད་ཆུང་ཙག་ག་རེ་བྱེད་པ་ཡིན་ནའི་ད་གང་ཅི་སོ་སོའི་དུས་ཚོད་ལྕོགས་ཀྱི་ཡིན་ན་ཡི་གེ་ཅིག་མིན་ནའི་ཕར་བྲིས་བྱས་ཕར་བཏང་། མར་ཐང་ལ་ཐོན་དགོས་ནའི་ཐོན་ཕྱིན། ད་ང་ཚོ་འདི་འདྲའི་དུས་ཚོད་སླེབས་བཞག་ཞུ་ཡ་ཡིན། ད་ང་རང་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲའི་མཚན་སྨད་ཞུས། ད་ང་ཚོ་དངོས་གནས་ཀྱི་ཁ་ཤས་ད་དངོས་གནས་ད་ཧ་གོ་མི་འདུག་ཁ་ཤས་གྲོངས་ཡོད་རྒྱུ་ད་དངོས་གནས་ཡིན། འདི་འདྲ་ད་ང་ཚོ་ངོས་ནས་བོད་པ་མི་རེ་ངོ་རེ་ངོས་ནས་འཐབ་རྩོད་བྱེད་མཁན་ཡ། འཐབ་རྩོད་བྱེད་མཁན་ལ་རྒྱབ་སྐྱོར་བྱས། རྒྱབ་སྐྱོར་སོ་སོས་བྱེད་མི་ཐུབ་གཞན་དག་བྱེད་མཁན་ལ་རྒྱབ་སྐྱོར་བྱས། ཚོགས་པ་དང་སྐྱིད་སྡུག་སུ་འདྲ་ཅིག་ནས་ད་ལས་འགུལ་སྤེལ་དགོས་འདུག་ཆེ་ཆུང་ག་རེ་ཡིན་ནའི་སྤེལ་དགོས་འདུག་དེ་གསུང་དགོས་དེ་གནད་འགག་ཅིག་མཐོང་སོང་། དེ་རིང་ང་རང་བསྡད་ཡ་གནམ་གཤིས་ཡག་པོ་བྱས། ཨ་ནི་སོ་སོ་ཡིན་ནའི་དུས་ཚོད་ཡོད་པ་བྱས། ཨ་ནི་འཆམ་མཉམ་དང་སྦྲགས་པའི་ཐོག་ནས་ད་ལས་འགུལ་མང་པོ་བྱས་འདུག་བ། དེ་འདྲ་ཡིན་ཙང་ང་ད་རེས་བསྡད་ཡ་ང་རང་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ནས་བྱས་ནས་འགོ་བཙུགས་ནས་ནི་ཨ་ནི་ཡང་ཕར་ཚུར་ཕྱིན་ཏེ་ཡི་གེ་ཞིག་བཏང་། ཁ་ཤས་དངོས་གནས་རྒྱལ་བ་རིན་པོ་ཆེ་གི་དེ་སྐད་ཆ་སྡུག་ཅག་དེ་ཚུར་ལབ་དགོས་འདུག་ཨ་ནི་ང་ཚོས་འགྲེལ་བཤད་བརྒྱབ་ཡི་གེ་སྤྲད་བྱེད་དུས་དགོངས་དག་ཚུར་ཞུ་གི་འདུག་ཨ་ནི་དེ་འདྲས་ཀྱི་བྱས་ཀྱི་ང་ཚོ་མི་རེ་མི་གཅིག་གིས་བྱས་གཉིས་ཀྱིས་བྱས་བྱས་ན་འདུག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ལ་ཚང་མས་ཀྱི་དོ་ཁུར་གནང་རོགས་གནང་ལབ་ཡིན། ཐུགས་རྗེ་ཆེ་གནང་།